ནང་བཞིན་ད་དེའི་ནང་ནས་དང་པོ་ཡ་བསྡམས་པའི་གི་ལྟུང་བ་ཅི་ཅི་རེད་འོ་ཟེར་བ། ད་ཁྱོད་ཉིད་འཇུག་ནས་ཕྱི་ཉིན་ཐ་མ་ནས་ད་ལྟ་ཐུབ་པ་བསྡམས་པའི་ལྟུང་བྱེད་དོ། ཚིག་ཟུར་ཐ་ཆད་དང་ནི་ཚིག་སྦྱོར་དང་ཚིག་སྦྱོར་དང་ཟེར་བ། ད་ཆགས་ཉིད་ག་ཟེར། དེ་ནི་བསྔོགས་པ་ཉིད་དང་བྲལ་བ་ཉིད་དོ་ཟེར་ཏེ་གཅིག་དང་། ཨ་ནི་རབ་ཏུ་བྱུང་བའི་དུས་དང་ངེས་པར་བྱ་བ་ཡང་དེ་ཉིད་དོ་ཟེར་ན་རབ་ཏུ་བྱུང་བའི། ལྟུང་བ་གང་ལ་འཇུག་པའི་གཞིའི་དངོས་པོ་དེ་འོ་ལགས་སོ་ཡ་རང་འབའ་ཞིག་ལ་དེ་ག་རེ་ཟེར་ཨ་རི་ཟེར་བ་ཡིན་པས་ཟེར། ད་དེ་ཡིན་དུས་ཡ་བསྡམས་པའི་གི་ལྟུང་བ་ཡིན་ན་ལྟུང་བ་གང་ལ་འཇུག་པའི་གཞིའི་དངོས་པོ་དེ། འོ་ལགས་སོ་ཡ་རང་འབའ་ཞིག་ལ་དེ་ཆགས་ཐལ། ཆགས་ན་ཡ་ཁྲོ་ཆོས་ཀྱི་ལྟུང་བ་ཐལ། འོ་བསྡམས་པའི་གི་ལྟུང་བ། ལ་ནི་འོ་དེ་ཕྱིར་མ་གཏོགས་པ་ད་དེ་ཕྱིར་མ་གཏོགས་པའི་བསྡམས་པའི་གི་ལྟུང་བ་ཡིན་ན། ཡ་ལྟུང་བ་གང་ལ་འཇུག་པའི་གཞིའི་དངོས་པོ་དེ། ཡ་རང་འབའ་ཞིག་ལ་ཆགས་ཐལ། ཆགས་ན་འོ་ལགས་སོ་ཡ། དཔེར་ན་ནི་ཁྲོ་ཆོས་ཀྱི་ལྟུང་བ་དེ་ལ། ཡ་ལྟུང་བ་གང་ལ་འཇུག་པའི་གཞིའི་དངོས་པོ་དེ་ལ། ཡ་རང་འབའ་ཞིག་ལ་ཆགས་ཐལ། ཆགས་ཐལ་ཟེར་ད་ཆགས་ཐལ། ཆགས་ཐལ། ཁྲོ་ཆོས་ཀྱི་ལྟུང་བ་དེ་ལ། དཔེར་ན་ནི་ག་རེ་ཟེར་ན་ད་ཁྲོ་ཆོས་ཀྱི་ལྟུང་བ་དེ་ལ་དགེ་སློང་ཕ་མ་གཉིས་ཀ་སྐྱེ་རེད་ཟེར་ན་རོ། ཚུལ་ཁྲིམས་ནང་ལ་ག་རེ་ཟེར་ན་དགེ་སློང་ཕ་ཡི་དེ། དགེ་སློང་ཕ་ཡི་དེ་དགེ་སློང་མ་ལ་ནི་ག་རེ་ཟེར་ན་གོས་འཁྲུ་བཅུག་པ་ཡིན་ན། དགེ་སློང་ཕ་མ་གཉིས་ཀ་ནི་ག་རེ་ཟེར་ན་སྤང་ལྟུང་བྱེད་ཀྱི་རེད། ཨ་ནི་ག་རེ་ཟེར་ན་བུད་མེད་བཤུས་པ་དེ་བྲིས་པ་ཡིན་ན་དགེ་སློང་ཕ་ལ་ནི་སྤང་ལྟུང་དང་མ་ལ་ནི་ག་རེ་ཟེར་ན་ལྟུང་བྱེད་བྱེད་ཀྱི་རེད་ཟེར་ལབ་རོགས་ཚུལ་རེད། དེ་ཡིན་དུས་ནི་ག་རེ་ཟེར་ན་འོ་ལགས་སོ་ཡ་དགེ་སློང་མ་ལ། འོ་ལགས་སོ་དཔེར་ན་དགེ་སློང་ཕ་ཡི་དེ་དགེ་སློང་མ་ལ་གོས་འཁྲུ་བཅུག་པ་དེ་ཅི་བྱེད་ཟེར་དེ་རིང་གི་ཁྲོ་ཆོས་ཀྱི་ལྟུང་བ་དེ་བྱོས། ཡ་ལྟུང་བ་གང་ལ་འཇུག་པའི་གཞིའི་དངོས་པོ་དེ་རང་འབའ་ཞིག་རང་བ་ཡིན་པར་ཐལ། རང་འབའ་ཞིག་ཨ་ནི་དགེ་སློང་མ་ལ་གོས་འཁྲུ་བ་རེད་བ། དགེ་སློང་ཕ་ཡི་དེ་དགེ་སློང་མ་ལ་གོས་འཁྲུ་བ་དེ་མ་ལ་དགེ་སློང་མ་ལ་ཡ་ཁྲོ་ཆོས་ཀྱི་ལྟུང་བ་སྐྱེ་བ་ཡིན་ཕྱིར། དེ་རིང་གི་ཁྲོ་ཆོས་ཀྱི་ལྟུང་བ་དེ་བྱོས། ལྟུང་བ་གང་ལ་འཇུག་པའི་གཞིའི་དངོས་པོ་དེ་རང་འབའ་ཞིག་རང་བ་ཡིན་པར་ཐལ། ཡིན་པར་ཐལ། བསྡམས་པའི་གི་ལྟུང་བ་ཡ་ཆགས་ཉེས་དང་འདག་འཇོག་རིན་ཆེན་མ་གཏོགས་པའི་བསྡམས་པའི་གི་ལྟུང་བ་ཡིན་ཕྱིར། འོ་དེ་ཆོས་ཅན། ཆགས་ཉེས་དང་འདག་འཇོག་རིན་ཆེན་མ་གཏོགས་པའི་བསྡམས་པའི་ལྟུང་བ་དེ་ཆོས་ཅན་ཡིན་པ། དེ་བསྡམས་པའི་ལྟུང་བ་ཡིན་པ། ཆགས་ཉེས་དང་འདག་འཇོག་དང་རིན་བསྡམས་པའི་ལྟུང་བ་ཡིན་པ། དེ་ཆོས་ཅན། བསྡམས་པའི་ལྟུང་བ་མ་ཡིན་པར་ཐལ། གནས་སྐབས་ཡང་དེ་འདྲ་བ་དེ་དགེ་སློང་མ་ལ་ཨ་ཆེ། མ་འོངས་པ་ཡིན་ན། གཙུག་ལག་ཁང་གིས། འོ་ལགས་སོ་དགེ་སློང་གཅིག་གི་ཆོས་གོས་དེ་གཙུག་ལག་ཁང་གིས་ཁྲུས་ནས། འོ་ལགས་སོ་ཡ་དེ་ནས་ཕྱིས་སུ་ནི་ཆོས་གོས་ལ་སོགས་རླུང་གིས་ཁྱེར་ནས་ཆོས་གོས་ལ་སོགས་འཕྲོག་སོང་བ་ཡིན་ན། དེ་འདྲས་ནི་ག་རེ་ཟེར་ན་ཡ་ཆོས་གོས་དེ་གཙུག་ལག་ཁང་ལྟར་བླང་བ་མ་ཡིན་པ། མ་ཡིན་པར་ཐལ། ཨ་ནི་སྤོང་ལྟུང་ཐུན་མོང་བའི་འདི་ཚིག་དོན་ཡོད་དང་སྤོང་ལྟུང་ཐུན་མོང་བའི་འདི་ཡི་ཚིག་ཏུ་བརྩི་བས་སོ། ད་སོ་མ་ཡིན་པར་ཐལ། ད་ལྟ་སྤོང་ལྟུང་ཐུན་མོང་བ་དང་ད་ལྟ་འདི་ཚིག་དོན་དང་འདི་ཚིག་དེ་ཡོད་རེད་བ། ད་ཚུལ་ཁྲིམས་འཆལ་བ་ཡིན་ན་ནི་ས་བཅད་འགྲོ་བ་ཞིག་ག་འདྲ་འགྲོ་བ་ཞིག་ད་མང་པོ་མཛད་འགྲོ་ར། ཨ་ནི་ག་ཟེར་ཐུན་མོང་བ་ལྔ་ཨ་ནི་ག་རེ་བྱེད་འགྲོ་ཟེར་ན་རང་གང་ལས་འདོད་པ། ཐུན་མོང་བ་རང་གང་ལས་འདོད་པ་ཨ་ནི། ཐུན་མོང་བ་ལྔ་ཡིན་ནོ། ད་ག་རེ་བྱེད་རེད། རང་ཁོག་པ་གི་ནང་ལོགས་ལ་གཉིས། བྱ་བ་གི་ནང་ལོགས་ལ་ལྔ་བྱས། ཨ་ནི་ག་རེ་བྱེད་རེད་ཟེར་ན་ལྷག་མ་དེ་རྣམ་འབྱེད་ཀྱི་ནང་རེད། ཨ་ནི་འདི་འདྲ་འདོད་པའི་ཆ་དེ་ཡང་ཕྲན་ཚེགས་ཚེས་15ཞེས་མིང་རེད། 14་ཚེས་15ཡིན་ཏེ། 14པ་ཡིན་ཚེས་15ཡིན་པའི་ཕྱིར། ད་འདི་ཐད་ཀར་ས་བཅད་ག་རེ་ཟེར་འདི་ལ་ཆོས་སྦྱོང་བྱ་བའི་དུས་དེ་ཞེས། ད་འདི་ག་རེ་ཟེར་ན་ད་ང་ཚོ་ལོ་གཅིག་ལ་ཡང་གསོ་སྦྱོང་24ཡོད་ཟེར་བ་ཡིན་པའི་ཕྱིར། ལོ་གཅིག་ལ་ད་གསོ་སྦྱོང་24ཡོད་ཟེར། འདི་ར། ཟླ་བ་12དེ་ད་ང་ཚོ་གཉིས་ལ་བགོ་བ་ཡིན་ན་ཟླ་བ་རེ་ལ་ག་རེ་ཡོད་ཟེར་ན་ཉ་12དང་ཟླ་བ་རེ་ལ་ཉ་1དང་སྟོང་གཅིག་ལ་དུས་ཙམ་པ་ལ་ནི་འདི་ར། འོ་འདི་ར། སྟོང་12དང་ཉ་12ཡོད་ཟེར་བ་ཡིན་པའི་ཕྱིར། ད་བྱས་ཙང་ང་ཚོ་འདི་ག་སོ་སོ་འདི་ར་གསོ་སྦྱོང་14པ་དང་15ཞིག་བརྩིས་ཡིན་དུས་ཙམ་པ་ལ་ཟླ་བ་ཡ་འདི་ཡ་དང་ཆ་གཉིས་ར། ཁ་ཏོ་ས་ཅི་ཅི་ན། ཚང་པོ་ཞིག་བཅད་པ་དེ་ར། ཚང་པོ་ཅིག་བཅད་པ་དང་ཆེན་པོ་བཅད་པ་ཟེར་ར། ད་དཀྱིལ་འཁོར་བ་ཡིན་ན་ཚང་པོ་ཆུང་ངུ་དེ་ཁྱབ། ཚོགས་ཆུང་ལྟར་ན་དེ་ར། དཀྱིལ་འཁོར་བ་ཡིན་ན་ཚང་པོ་ཆུང་ངུ་ཁྱབ། ད་དེ་ནས་ཅི་ས་གཙོ་བོ་ནི་གསོ་སྦྱོང་སྐབས་ནས་བྲིས་འགྱུར་བ། འོ་དེ་རེད། གསོ་སྦྱོང་སྐབས་ནས་ནི་ག་རེ་ཟེར་དགོས་རེད། ད་ག་རེ་ཟེར། ཚངས་པ་ཅིག་བཅད་པ་དང་ནི་སྤྱོད་པ་བཅད་པ་ཟེར་མ་འཁྲིད་དགོས། གསོ་སྦྱོང་གི་ད་དེ་ཡན་ལག་གི་དོན་ལ་མ་གཅིག་མང་པོ་འཕྲོས་ལ། ཨོ་དེ་མ་ལེན་དགོས་ར། བློ་མཐུན་བཤད་ཚུལ་དང་། ཨོ་བློ་མཐུན་བཤད་ཚུལ་དང་ནི་ཆོས་གོས་བྱེད་པ་དེ་ཁ་ས་ཆོས་གོས་དང་མི་འབྲལ་བའི་གནང་བ་ཅིག་ཚུལ། ཨོ་དེ། ཨ་ནི་ད་ཚངས་བུག་ཆུང་བ་ཟེར་ན། ཚངས་བུག་ཆུང་བ་ཟེར་ན་དེ། ག་རེ་རེད་ཟེར་ན་ད་ལྟ་དེ་ག་དུས་ག་རེ་ལབ་ཟེར་ན། ཚུལ་ཁྲིམས་ག་རེ་ལབ་ཟེར་ན་ཨ་ནི་སྤྱོད་སྒོ་བ་ཡིན་ན་ཨ་ནི་ཚངས་བུག་ཆུང་ཡིན་པས་ཁྱབ་ཀྱི་རེད། ཡིན་ན་འོ་ཚངས་བུག་ཆུང་ཡིན་ན་སྤྱོད་སྒོ་བ་ཡིན་པས་ཁྱབ་ཀྱི་མ་རེད། ད་ཚངས་བུག་ཆུང་དེ་ཚད་གང་དུ་བཞག་དགོས་རེད་ཟེར་ན་ཨ་ནི་འོ་ལགས་སོ་ཁོ་ཚོས་བཤད་ཨ་ནི་ག་ས་གསར་དུ་བཤད་པའི་ཡན་ཆད་ལ་མེད་པ་བྱས། དེའི་ནང་ཚུན་ཆད་ཡིན་པ་བྱས། དེའི་ནང་ཚུན་ཆད་ཡིན་པ་བྱས། བྱས་ཙང་དེའི་ནང་ཚུན་ཆད་མཚམས་ག་འདྲ་ཞིག་བཅད་པ་ཡིན་ན་ཨ་ནི་དེ་ཚངས་བུག་ཆུང་རེད་ཟེར་ལ། ད་དེ་ཡིན་ན་སྤྱོད་སྒོ་བ་བཅས་ཨ་ནི་ཚངས་བུག་ཆུང་ནང་ལོགས་བཅད་ཡིན་དགོས། ཡ་རང་བཞིན་གྱི་མཚམས་བཅད་ཡ། རང་བཞིན་གྱི་མཚམས་མ་ཡིན་པ་གང་ཞིག་ཡ་འོ་ལགས་སོ་ལན་ཚ་ཐ་དད་ཡིན་ན་ཡ་ཆིངས་ཁྲ་ཐུག་གི། ཡོད་ལ། ཡ་རང་བཞིན་གྱི་མཚམས་ཡིན་ན་གི་དགོས་འདུག་བ། འོ་དེ་རེད། ད་མ་གི་ན་དེ་ནས་གོང་དུ་རང་བཞིན་གྱི་མཚམས་ལ་ཉེ་ནས་ཡ་མཚམས་བཅད་པ་ཞིག་གི་ཚེ་དེ་ནས་དེ་ལ་ཡ་འོ་ལགས་སོ་ཆིངས་ཁྲ་ཐུག་རྒྱུ་མཚན་གི་ཞིག་ཅིག་གི་དང་ཅིག་གི་དགོས་འདུག་བ། ང་མ་ཅིག་གི་དང་ཅིག་གི་དགོས་འདུག་བ་ལ། ད་རང་བཞིན་གྱི་མཚམས་ལ་ཉེ་དེ་ངས་དེ་ལ་ཆིངས་ཁྲ་ཐུག་ག་ཅིག་གི་མ། ཡིན་ད། རང་བཞིན་མཚམས་ལ་ཉེ་དེ་ངས་དེ་ལ་ད་ཆིག་གི་གཅིག་པོ་ལ་བཞག་ཡོད་གཉིས་ཀ་གཅིག་པ་རེད་བ། འོ་ཡ་ཆིག་གི་གཅིག་པོ་འོག་ལ་བཞག་ནས་རང་བཞིན་གྱི་མཚམས་ལ་ཉེ་ནས་ཡ་དགེ་སློང་དེ་འོ་ག་ནས་གསུམ་ཤ་ར་ཤ་གི་དེའི་ཚེ་དགེ་སློང་དེ་ལ་ད་དུས་མི་དགེ་སྟེ། འོ་ཡ། ཆོས་གོས་ཁྲུ་གང་གི་ཚད་ཀྱི་རེད་བ། མ་རེད་ཚད་མི་དགེ་གི་ཚད་མི་རེད་མི་དགེ་སྟེ། མི་དགེ་སྟེ། འོ་ན་དེ་ལ་བ་དེ་འོ་ཅི་ཉ། ཡ་ཁོ་གཉིས་དེ་ཡ་མདོ་གོང་དུ་མདོ་གོང་དུ་དྲངས་ནས་ཡ་ཉེ་བ་གཅིག་པ། མི་གསུང་། མདོ་གོང་དུ་དྲངས་ནས་ཉེ་བ་གཅིག་པ་ཡིན་པའི་ཕྱིར། ཉེ་དང་ཉེ་དང་། མ་རེད་ཡིན་དུ་མེད། མདོ་གང་ནས་མདོ་གོང་དུ་དྲངས་ནས་ཉེ་བ་གཅིག་པ་ཡིན་པའི་ཕྱིར། ཡོད་ལ། ཡིན་ཙང་ཤིན་ཏུ་ཆེ་བ་ཡིན་ན་མདོ་གོང་དུ་དྲངས་ནས་ཉེ་བ་ཡིན་ན་ཡ་ཆིག་ཁྲ་ཐུག་གི་འགྲོ་བ། མདོ་གང་ནས་ཡིན་ན། མི་ཁ་ཁ་ཞིག་ཡིན་དུ་མེད་ལ། ཁ་ཁ་ཞིག་གང་ཡིན་མེད་ན་འདོད་ལ་འདོད་ལ། དེ་རེད་འདུག་བ། དེ་ཡིན་ཙང་ད་ད་ལྟ་དེ་ཡ་འོ་ལགས་སོ། མདོ་གོང་དུ་དྲངས་ནས་ཉེ་བ་དེ་གཅིག་པ་གཅིག་གྱུར་རེད་འདུག་བ། ལན་གྱི་མཚམས་ཐ་དད་ཡིན་པ་གཅིག་པ་གཅིག་གྱུར་རེད་འདུག་བ། ད་རང་བཞིན་གྱི་མཚམས་ནང་ལ་ཆིག་ཁྲ་ཐུག་མི་དགེ་བ་དང་འོ་ལགས་སོ། ཨ་ནི་ད་ང་ལས་རང་བཞིན་གྱི་མཚམས་ཡིན་ན་ཆིག་ཁྲ་ཐུག་མི་དགེ་བ་དང་ལན་མཚམས་ཐ་དད་ཙམ་ཞིག་ཆིག་ཁྲ་ཐུག་ག་རེ་བྱེད་ཀྱི་ཡོད་འདྲི་ས་གི་ཞིག་ད་འོ་ན་ཟེར་རོ། ཡ་རང་བཞིན་གྱི་མཚམས་ཟེར་ཡ་དེ་རྩིག་པ་ལ་སོགས་བསྐོར་བ་ཡིན་ན་ཡ་རང་བཞིན་མཚམས་བཞག་དགོས་བ། ཡོད་ལ། ཡེ་ཆོག་གི་བ། མེད་ན་དང་པོ་ཉིད་ནས་རིགས་ངེས་པས། འོ་ལགས་སོ། ཁྱོད་ཀྱི་དེ་ནས་ཞོག་ཤ་ཚོང་པ་དེ་ཡིན། རང་རང་རེད་ད་ད་དེ་གི་དང་པོ་ཉིད་ནས་རིགས་ངེས་པས་གི་ཡ་ས་རྒྱལ་བ་ཅིག་ཡ་ཁོ་ལ་ད་དགོས་ཤ། ཡ་ཁྱི་ད་དུ་མ་དགོས་ཤ། ཁྱི་ད་དུ་མ་དགོས་ཡིན། ཁྱི་ད་དུ་དགོས་ཡིན་པ་ཐ། ཁ་ཁྱི་མ་ཐོ་ཐོ་རེ་ས་དེ། ཁྱི་ད་དུ་དགོས་ད་དུ་དགོས། ཁྱི་ད་དུ་དགོས་ད་དུ་ཉེ་དྲོ་ཞོག་ས་རྒྱལ་བ་ཁོ་བ་རེ་ནི་ཁྱི་ནི་ཐོ་བ་ཁྱི་ཤི་ཤི་ར་ཁོ་མ་རུ་ཁོ་ཚོ་ཤི་ཤི་ར་ཁོ་མ་ཁོ་ཚོ་ཤི་ས་རྒྱལ་དེ་ཀ་ར་ཡ་ཚི་ཉི་མ་ཁོ་གང་བ་ཚོ་མ་རེད། ཨ་ལེ། ཡ་དེ་ཚོ་ནི་ཀ་པོ་ཡིན་པ་ཐ། ས་ཁྱི་མི་ནི་ཀ་དེ་ཚོ་ནི་ཀ་པོ་ཐ། ཀོ་ཏོ་ཀོ་ཤི་ཀོ། དེ་ཚོ་ནི་ཀ་པོ་ཐ། སུ་ཇེ་ཐ། ཅི་ཕྱིར། དེ་ཚོ་ནི་ཀ་པོ་ཚེ་ཤི། དེ་ཚོ་ནི་ཀ་པོ་ཨ། དེ་ཚོ་ནི་ཀ་པོ་སུ་ཇེ། ང་ཆ་ག་ཅི་ཟེར། གང་ཆོག་གི་རེད། ཉེ་དུ་རེད་བ། དེ་ཚོ་ཉེ་དུ་རེད་བ་ཅི་ཟེར། དེ་ཚོ་ཉེ་དུ་རེད་བ་གང་ཆོག་གི་རེད། ཕུང་པོ་དོན་དག་དེ་ག་རེ་ཞིག་རེད་ཟེར་ན། ཡང་ན་ལྡོག་པ་དུ་མ་ལ་བརྟེན་པའི་ཕུང་པོ་གི་དོན་དང་། ཡང་ན་གཅིག་པུ་ནི་ཕུང་པོ་མ་ཡིན་པའི་དེ་དག་ཕུང་པོ་གི་གཙང་ཞིང་ལ་བརྟེན་པ་ལ་ཡིན་ཙང་ཨ་ནི་ཕུང་པོ་དེ་བཏགས་པ་ཙམ་ཡིན་གྱི། གསུངས་རོ། ཡ་ཕུང་པོ་དེ་བཏགས་པ་ཙམ་ཡིན་ཀྱང་། ཡ་ཕུང་པོ་མ་ཡིན་གསུངས་པ་ཡིན་ཕྱིར། གཅིག་པུ་དེ་གཅིག་པུ་ལ་དེ་ཁྲིད་ཆོག་ཅེས་མེད་ལ་ར་བ་ད་གཅིག་པུ་ལ། འོ་དེ་ལ་དོ་བ། ཡིན་ན་འདི་ལ་ལྡོག་པ་དུ་མ་ལ་བརྟེན་པའི་ཕུང་པོ་ཡིན་པའང་ཟེར། ཡང་ན་ཟེར་འདི་ཤེས་ཀྱི་རྒྱ་འདི། ཡང་ན་གཅིག་པུ་ནི་ཕུང་པོ་མ་ཡིན་ཀྱང་ཟེར། ཨ་ནི་ཕུང་པོའི་གཙང་ཞིང་ཡིན་ད་ཕུང་པོ་ལ་བཏགས་པ་ཡིན་ལ་ཟེར། ཕུང་པོ་དེ་བཏགས་པ་ཡིན་ལ་ཟེར། དེ་སུ་དེ་སུ། མ་ཡིན་ཀྱང་ལ་ཡི་དེར་གོ་དགོས། མ་རེད་ད། ཡང་ན་ལ་རེད་ད། གཅིག་པུ་ནི་ཕུང་པོ་མ་ཡིན་ཀྱང་ཟེར། བྱས་ཙང་དུ་མ། འོ་བྱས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 ་ཙང་དེ་ཀ་ནི་ཕུང་པོའི་ངོ་ཤེས་འདུག་ཡ་དུ་མ་སྤངས་པ་དང་། ཡ་ལྡོག་པ་དུ་མ་ལ་བརྟེན་པའི་ལྡོག་པ་དུ་མ་འདུས་པ་དང་ཕུང་པོ་དེ། ཡ་ཕུང་པོའི་ངོ་བོ་ཉིད་ཤེས་པ་ཡིན་ཕྱིར། ཤེས་རེད་ད་ཤེས་པ་ཉིད། ཤེས་པ་ཡིན་ཙང་དེ་འདུག་ཡ། ཤེས་པ་ཡིན་ཙང་དེ་འདྲའི་ཆོས་ཀྱི་ཆ་མེད་དེ། ཡ་ལྡོག་པ་དུ་མ་ལ་བརྟེན་པའི་ཆ་ནས་ཕུང་པོ་བཞག་ཀྱང་། ཡ་རང་གི་བྱ་བ་བྱེད་ནུས་པ་ལ་སོགས་པའི་ཆ་ནས། ཡ་ཕུང་པོ་བཞག་ཏུ་ཆུད་ནི་ཡིན་ཕྱིར། མ་ཤེས་བལྟས་སུ། ཁྱེད་ཚོ་གི་ནང་ལ། ཕུང་པོ་ཟེར་བ་དེ། ཡ་འདུ་ཤེས་ཀྱི་བྱ་བ་ཡིན་ཕྱིར། ཕུང་པོ་ཟེར་བ་དེ་འདུ་ཤེས། འོ་འདུ་ཤེས་ཀྱི་བྱ་བ་ཁྱེད་ཚོ་གི། སྤོང་དུ་བྱེད་སྤོང་པོ་སྤོང་ཟེར་བལྟས་སུ། ཕུང་པོ་དེ་ལ་སྤོང་ལབ་དགོས་རེད་ཟེར་བ་སྤོང་པ་ཟེར། སྤོང་པོ་ཟེར་བ་དེ་ལ། ཡ། ལྡོག་པ་དུ་མ་ལ་སྤོང་སྤོང་སྤོང་པོའམ། ཡང་ན། ཡ། ད་ག་རང་གི་ཆ་ཤས་དུ་མ་འདུས་པ། རང་གི་ཆ་ཤས་ད་ད་ད་རང་གི་ཆ་ཤས་ཆ་ཤས་དུ་མ་འདུས་པའི་ཆ་ཕུང་པོ་བཞག་པ་ཡིན་ཕྱིར། ཨ་ནི་བཀའ་འདི་ཕྱི་ཟླ་བཞི་པ་འཇུག་པའི་སྐབས་དེ་ནི་བཀའ་ཐོ་ཅན་འཇུག་ལ་ཟེར། གཞུང་ཆེན་ཆུ་བོ་ཆེ་རྒྱལ་བ། གང་ཞིག་གང་ལ་མུན་པ་བསྟེན་གྱུར་ཅིང་། འཁོར་བའི་འདམ་ལ་འགྲོ་བ་སྒྲོལ་བའི་དེ་བཞིན་བསྟན་པ་འདི་ལ་ཕྱག་འཚལ་ནས་ཞེས་པའི་སྐབས་སུ་ཆེ་རྒྱལ་དང་ཆེ་ངེས་ཟེར་གྱི་བསྟན་བཅོས་ར་ཞེས་པའི་སྐབས་སུ་ལ་ཨ་ནི་བཤད་པ་དང་རྒྱ། མ་ཡིན་པར་ཐལ། འགའ་ཞིག་ཀུན་ལ་མུན་པ་བརྟེན་གྱུར་ཅིང་། འཁོར་བའི་འདམ་ལས་འགྲོ་བརྟེན་ཅིང་། བརྟེན་པ་དག་ལ་ཕྱག་འཚལ་ནས་ཞེས་པའི་སྐབས་སུ། ཨ་ནི། གང་ཞེས་པའི་གི་སྤྱི་སྒྲ་དེ། ཨ་ནི་བྱེ་བྲག་ཨ་ནི། སངས་རྒྱས་བཅོམ་ལྡན་འདས་ལ་དེ་རྒྱུད་དམ་དེ་ལ་ཨ་ནི་རྒྱུད་དམ་དེ་བཀའ་འདི་ལ་རྒྱུད་དམ་གསུམ་རེ་བཞི་རེ་བཤད་པ། ཨ་ནི་སྐབས་ཐོག་གི་འཇུག་པ། ཁྱད་པར་གྱི་ཚིག་དོན་འབྲེལ་བའི་སྒོ་ནས་འཇུག་པ། བདེན་སྒྲ་གི་སྒོ་ནས་འཇུག་པ། ཨ་ནི་འཇུག་པ་ཞེས་བྱ། ད་ཡིན་ན། བྱ་རོ། ད་ཀྱེ་ད་འཇུག་ཚུལ་བཞི་ངོས་ནས་འདི་སྐབས་སུ་ལ་རང་ལུགས་ཀྱི་ཨ་ནི་ཁྱད་པར་གྱི་ཚིག་དོན་འབྲེལ་བའི་སྒོ་ནས་འཇུག་པ་ཡིན་ཟེར་ལབ་རོ། འདི་ཀོ་ཕྱི་ནང་ལ་དམིགས་ན། དེའི་དོན་ནང་ལ་དམིགས་དགོས་རེད་བ། ཕྱི་ནང་ལ་དམིགས་ན། ཕྱི་ནང་ལ་དམིགས་ན་གང་མང་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་དམིགས་ནས་ཁྱབ་པ་བཤད་ཟེར་དུས། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་བསམ་བློ་གཏོང་ཡིན་དུས། ཡ། བདག་མེད་པའི་དོན་ལ་བསམ་བློ་གཏོང་དགོས་པ་ཡིན་ཕྱིར། ཡང་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་བསམ་བློ་གཏོང་དགོས་བྱུང་། བྱ་དང་། ཁོ་རང་བདག་མེད་རྟོགས་པའི་ཤེས་རབ་ལ་གོ་བ་ཅིག་རྒྱག་ན། ཁྱོད་བདག་མེད་རྟོགས་པའི་ཤེས་རབ་ལ་གོ་བ་རྒྱག་ཡིན་རེད། ཡ། བདག་མེད་པའི་དོན་ལ་གོ་བ་བཤད་དགོས་པ་ཡིན་ཕྱིར། བདག་མེད་པའི་ཤེས་རབ་ལ་བསམ་བློ་གཏོང་ཡིན་དུས་བདག་མེད་པའི་དོན་ལ་བསམ་བློ་གཏོང་དགོས་པ་ཡིན་ཕྱིར། བུམ་པ་རྟོགས་པའི་བློ་ལ་བསམ་བློ་གཏོང་རེད། བུམ་པ་བསམ་བློ་གཏོང་དགོས་པའི་ཕྱིར། བུམ་པ་རྟོགས་པའི་བློ་ལ་བསམ་བློ་གཏོང་། བུམ་པ་བསམ་བློ་མ་གཏོང་ནི་ཅི་ཡོད། བུམ་པ་རྟོགས་པའི་བློ་ཟེར་ཁོ་རང་རྟོག་ངོ་ལ་བཟོ་ཆོག་རྟོག་ངོ་ལ་བཟོ་ཆོག་ཟེར་ན་རྟོག་ངོ་ལ་བུམ་པ་ལ་བཟོ་ཆོག་ལ་རེད། གང་ལ་དེ། བུམ་པ་ག་རེ་ལབ་དགོས་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཟེར་དུ་མ་ཉན་ཁྱོད་ཉན་དུ་མ་ཉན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 ་མོ་མ་བྱ་ཉན་ཉན་རོ་ཉན། བདག་མེད་རྟོགས་པའི་ཤེས་རབ་ལ་དམིགས་ཟིན་ཡོད་དེ། ཡ། བདག་མེད་འཛིན་སྟངས་ཡིན་ཞེས་པའི་བློ་གཅིག་རང་ཉིད་བློ་ཡུལ་དུ་ཤར་ནས་དེ་ལ་དམིགས་ནས་ཨ་ནི་ཁྱབ་པ་རྗེས་སུ་བཤད་དགོས་ཡིན་ཕྱིར། རྟོག་ངོ་ལ་བདག་མེད་རྟོགས་པའི་བློ་ཤེས་རབ་ཡིན་ཟེར་ནས་བུམ་པ་རྟོགས་པའི་བློ་ཡི་ངོས་འཛིན་དེ་ལ་ཁྱབ་པ་བཤད་དེ་ལ་བདག་མེད་རྟོགས་པའི་བློ་ཤེས་རབ་ལ་དམིགས་ནས་ཁྱབ་པ་བཤད་མི་སྲིད་པའི་ཕྱིར། དེ་ནི་བདག་མེད་རྟོགས་པའི་བློ་ཤེས་རབ་ངོས་འཛིན་ནས་ཁྱབ་པ་བཤད་པ་སུས་བྱ། དཔེར་ན། དེ་ཉིད་ད་ལྟ་བུ་ཁྱབ་པ་བཤད་ཆོག་ད་ག་རེ་ཟ་ཅི་བཟོས་ན་ནི་ག་རེ་བཟོས་ན། རྟོག་ངོ་ལ་འདྲ་མི་འདྲ་བཟོ་ཆོག་རོ། རྟོག་ངོ་ལ་ཟེར་ངས་བདག་མེད་རྟོགས་པའི་ཤེས་རབ་ཡིན་སོགས་བུམ་པ་རྟོགས་པའི་བློ་ལ་བཟོས་དེ་ལ་ཁྱབ་པ་བཤད་ནས་བདག་མེད་རྟོགས་པའི་ཤེས་རབ་ལ་ཁྱབ་པ་བཤད་ཟེར་ག་ར། བྱས་ཙང་ཐལ་བ་ཡིན་ན་ངས་ཁྱོད་ཐལ་བ་བཏང་གི་ཡོད་རེད་ལ་ཡིན། བྱས་ཙང་བྱེ་བྲག་པ་ཁྱེད་རང་ཡ། བྱེ་བྲག་པ་ནི་ལ་ཡང་ག་རེ་ཟེར་ན་ཟག་བཅས་ཐམས་ཅད་ཁྱོད་ཉན་དང་དེ་ཀུན་ཤོག་ཉན་དང་ཉན་དང་དེ་ར། བྱེ་བྲག་ཁ་ཅིག་ཉན་དང་ད་ཉན་དང་གོ་བ་གཅིག་པ་རེད། ཡིན་ན་ཡང་ཁ་ཅིག་བྱེ་བྲག་སྨྲ་བ་ནི་ལ་ཟག་བཅས་ཐམས་ཅད་སྤང་བྱ་རེད་ཟེར་ཡོད་དེ། ལམ་མ་ཐོབ་པའི་འདུ་བྱེད་ལམ་མ་ཐོབ་པའི་འདུ་བྱེད་ཚང་མ་ཟག་བཅས་རེད་ཟེར་ཡོད་དེ་གཞན་ལ་ཉོན་ལས་ཤེས་ཟག་བཅས་ཁས་ལེན་དགོས་ཐུག་གི་རེད། ཟག་བཅས་ཁས་ལེན་དེ་སྤང་བྱ་ཁས་ལེན་དགོས་ཐུག་གོ་རེད་བ། ཐུག་ཡོད་དེ་གཞན་ལ་ཉོན་ལས་ཤེས་དེ་ཁོ་སྤང་བྱ་རེད་ཟེར་ཡིན་ཙང་ད་ཁོ་ལ་དམིགས་པའི་ཁོ་ཟག་པ་དམིགས་པའི་ངོས་ནས་རྗེས་སུ་འགྲོ་བ་མ་གཏོགས་ཚུལ་ལྡན་ངོས་ནས་རྗེས་སུ་འགྲོ་སྟངས་ཡོད་མ་རེད་བ། ཟེར་མེད་ཟེར་མེད། འོ་ཡ། རང་གི་རྒྱུན་སྔ་མ་བརྗོད་པའི་ཤེས་པ་ཡོད་པའི་ཕྱིར་དང་། རང་གི་རིགས་འདྲ་ཡོད་པས་མ་ཁྱབ་ཟེར་རྒྱུ་ཡིན་པར་ཐལ། ཤེས་པ་ཡིན་ན། རང་གི་རིགས་འདྲ་ཡོད་པའི་ཤེས་པ་ཡིན་པས་ཁྱབ་ཐལ། ཟེར་མེད་ལན་རྒྱུན་སྔ་མ་ཤེས་པ་ཡིན་པས་ཁྱབ་ཐལ། ཨ་ཡོ་ལན་ཅི་ད། ཡིན་ན། ཉོན་མོངས་ཡིན་ན། རང་གི་རིགས་འདྲ་སྔ་མ་དེ་ལ་ཉོན་མོངས་ཅིག་ཡོད་པས་མ་ཁྱབ་པར་ཐལ། ཉོན་མོངས་ཡིན་ན་རང་གི་རིགས་འདྲ་སྔ་མ་དེ་ལ། ཉོན་མོངས་ཡིན་པས་ཁྱབ། ཉོན་མོངས་ཡིན་ན་རང་གི་རིགས་འདྲ་སྔ་མ་ཉོན་མོངས་ཡོད་པས་ཁྱབ་ཐལ། ག་རེ་ད། ལ་ཆ། རང་གི་རིགས་འདྲ་སྔ་མ་ཉོན་མོངས་ཡོད་ཡིན་པ། ཕུང་པོ་ཀུན་གྱི་ཕུང་པོ། ཡིན་ན་ཉོན་མོངས་ཡིན་ན་རང་གི་རིགས་འདྲ་སྔ་མ་དེ་ལ་ཉོན་མོངས་ཅིག་ཡོད་པས་མ་ཁྱབ་པར་ཐལ། རྒྱུན་སྔ་མ་ལ་ཉོན་མོངས་ཡོད་པས་ཁྱབ། རིགས་འདྲ་སྔ་མ་ཉོན་མོངས་ཡོད་པས་མ། ཨོ་རྒྱུན་སྔ་མ་ལ་ཉོན་མོངས་ཡོད་པས་ཁྱབ་ཐལ། རྒྱུན་སྔ་མ་ལ་ཉོན་མོངས་ཡོད་ན་རིགས་འདྲ་སྔ་མ་ལ་ཉོན་མོངས་ཟེར་མེད་ཟེར་མེད། དེ་ལན་རྒྱུ་དང་། འདོད་ན། ཡ། ཡ་དབང་རྟུལ་དགྲ་བཅོམ་པ། ཡ་སྤངས་རྟོགས་ལ་ཉེ་མ་ཐོབ་པའི། ཡ་དབང་རྟུལ་དགྲ་བཅོམ་པ་གཅིག་གི་ཉོན་མོངས་ཆོས་ཅན་ལན་རྒྱུ་དེ་ཡ་དེ། དབང་རྟུལ་དགྲ་བཅོམ་པ་སྤངས་རྟོགས་ལ་ཉེ་མ་ཐོབ་པའི་དབང་རྟུལ་དགྲ་བཅོམ་པ་གཅིག་གི་ཉོན་མོངས་དེ་ཆོས་ཅན། ཉོན་ཁ་མ་རེད། ཉོན་ལ། ཡང་ཚ་ཚ་རོ་དེ་ཉང་ལ་ཅི་ཅི་ཚ། ཡ་དེའི་གཅིག་གི་ཉོན་མོངས་དེ་ཆོས་ཅན། རང་གི་རིགས་འདྲ་སྔ་མ་ཉོན་མོངས་ཅིག་ཡོད་ཐལ། ཉོན་ཚ་ངེས་དེ་རེད། ཟེར་ལན་རྒྱུ་ད་ཅི་ཀུ་ཅི། ཡ་དེ་གི་རང་གི་རིགས་འདྲ་སྔ་མ་དེ་ལ་ཉོན་མོངས་ཅིག་ཡོད་ཐལ། རང་གི་ཉོན་ཚ་ངེས་དེ་རེད། ཉོན་ཉོན་ཤེས་ལ་ངེས་དེ་རེད། ཉོན་མོངས་ཅན་དུ་དགྲ་བཅོམ་པ་མ་རེད་བ། ཉོན་མོངས་ཅན་དུ་ནི་དགྲ་བཅོམ་པ་མ་རེད་བ། མྱང་ཚར་བ། ལོག་སོང་། བྱས་ཙང་མྱང་མ་ཐག་པ། ཨོ་ཡ། མི་འགྲིག་མི་འགྲིག་དེ་འདྲའི་དགྲ་བཅོམ་པ་གཅིག་གི་ཉོན་མོངས་དེ་ཆོས་ཅན། ཡ། རང་གི་རིགས་འདྲ་སྔ་མ་ཉོན་མོངས་ཅིག་ཡོད་ཐལ། དེ་ཐོག་ན་དགྲ་བཅོམ་པ་གཅིག་ལ་ཉོན་མོངས་ཅིག་ཡོད་ཐལ། དགྲ་བཅོམ་པ་ཡིན་པ་རྟོགས་ཏེ། དེ་རིགས་འདྲ་སྔ་མ་གང་ཟག་དེ་དགྲ་བཅོམ་པ་བཞག་དགོས་རེད། རིགས་འདྲ་སྔ་མ་ཡིན་ན་རིགས་འདྲ་སྔ་མ་ཟེར་མེད་ཟེར་མེད། རང་གི་སྐྱེ་བ་སྔ་མ་སྔ་མ་ཡོད་རེད། ཨ་ལེ་ཟེར་མེད། དགྲ་བཅོམ་པ་སྤངས་རྟོགས་ལ་ཉེ་མ་ཐག་པའི་གང་ཟག་གི་རྒྱུད་ཀྱི་ཉོན་མོངས་ཅིག་ད་མང་པོ་མ་ལེ། དགྲ་བཅོམ་པ་སྤངས་རྟོགས་ལ་ཉེ་མ་ཐག་སི་སི་ཟེར་དེ་ག་རེ་ལ། ཨ་ཡོ་ཅི་ལ་དེ་ད་ངས་ལན་རྒྱུ་ད། དགྲ་བཅོམ་པ་སྤངས་རྟོགས་ལ་ཉེ་མ་ཐག་པའི་དགྲ་བཅོམ་པ་གཅིག་གི་ཉོན་མོངས་ཆོས་ཅན། རང་གི་རིགས་འདྲ་སྔ་མ་ཉོན་མོངས་ཅིག་ཨེ་ཡོད། ལན་རྒྱུ། ག་རེ་ད། དེ་འདྲའི་དགྲ་བཅོམ་པ་སྤངས་རྟོགས་ལ་ཉེ་མ་ཐག་པའི་གང་ཟག་གི་རྒྱུད་ཀྱི་ཉོན་མོངས་ཆོས་ཅན། རང་གི་སྔ་མ་གི་ཉོན་མོངས་ཡོད། དེ་དགྲ་བཅོམ་པ་རྒྱུད་ལ་བཞག་རྒྱུ་ཡིན་པར་ཐལ། ཅིའི་ཕྱིར། ཡིན་ན་དེ་འདྲའི་དགྲ་བཅོམ་པ་རྒྱུད་ལ་བཞག་རྒྱུ་མ་ཡིན་པར་ཐལ། ཡིན་ན་དེ་འདྲའི་དགྲ་བཅོམ་པ་ཡིན་ན་ཉོན་མོངས་མེད་པའི་ཕྱིར་ཐལ། ག་རེ་ད། དེ་འདྲའི་དགྲ་བཅོམ་པ་ཡིན་ན་ཉོན་མོངས་མེད་པའི་ཕྱིར་རོ། ཡིན་ན་དགྲ་བཅོམ་པ་ཡིན་ན་ཁྱོད་རྒྱུད་ལ་ཉོན་མོངས་མེད་པའི་ཕྱིར་ཐལ། དགྲ་བཅོམ་པ་ཡིན་ན་ཁྱེད་རྒྱུད་ལ་ཉོན་མོངས་མེད་པའི་ཕྱིར་བ་ད་ལྟ་ཐོང་། དཔེ་ཆ་དེ་འདྲ། ཨོ་ཡ། དེ་མ་ཁྱབ་པ་དང་མ་ཁྱབ་པ་དེ་དག་མ་ཁྱབ་པ་དེ་ཡང་། སྲིད་ལ། རང་རྒྱལ་རྣམས་ལ་ཐུགས་རྗེ་དང་། བཀའ་དྲིན་རྣམས་ལ་མ་ཁྱབ་པ་ཆེན་པོ། ཨོ་ཡ། མདོ་ཡི་མངའ་བདག་ཆེན་པོ་དཀོན་མཆོག་གསུམ་ལའང་རང་ཉིད་ཀྱི་དགོངས་པ་ཡིན། ད། ཁ་ར་ར་ར་ད་ཐུག་སོང་། དགོངས་པ་ཡིན་པ་ལྟར་དེ་ཉིད་འཛིན་པའི་ཆོ་འཕྲུལ་ལས། འོ་ལགས་སོ། ཤཱ་རིའི་བུ་ལ་སྦྱིན་པའི། འོ་ལགས་སོ། དགྲ་བཅོམ་པ། འོ་ལགས་སོ། ན་ཚོད་ཀྱི་བདག་པོ་དབང་རྟུལ་དགྲ་བཅོམ་པ་ལ་ནི་ཉོན་མོངས་པ་ཡོད་དེ། དེ་ནི་བྱེ་བྲག་སྨྲ་བའི་ལུགས་ཡིན་པས། རྩ་བའི་གྲུབ་མཐའོ། ཤ་ཤ་ཤ། ཉོན་མོངས་པ་འབྱུང་རུང་ཡིན་ཏེ་ཟེར་གི། ཉོན་མོངས་པ་འབྱུང་རུང་ཟེར་མ་ད། འོ་དེ་དགྲ་བཅོམ་པ་དེ་ང་ཉོན་ཡིན་རེད་པ། ཉོན་མོངས་པ། ཡིན་ན་དགྲ་བཅོམ་པ་ཡིན་ན་ཆོས་ཅན་ཁྱེད་ལ་ཉོན་མོངས་ད་ཟེར་བར་བར་མ་ལ། ཆོས་ཅན་ཁྱེད་ལ་ཉོན་མོངས་མེད་པའི་ཕྱིར་ཐལ། ཡིན་ན་དགྲ་བཅོམ་པ་ཡིན་ན་ཆོས་ཅན་ཁྱེད་ལ་ཉོན་མོངས་མེད་པའི་ཕྱིར་ཐལ། མི་དགེ་བ་མེད་པའི་ཕྱིར་ཐལ། ད་རེད་ད། མི་དགེ་བ་མེད་པའི་ཁྱབ་པ་དང་སྡིག་པ་མེད་པའི་ཁྱབ་བྱ། འོ་ཡ། དགྲ་བཅོམ་པ་ཡིན་ན་ཆོས་ཅན་ཁྱེད་ལ་མི་དགེ་བ་མེད་པའི་ཕྱིར་ཐལ། ཡིན་ན་དགྲ་བཅོམ་པ་ཅན་སྐྱེ་འགག་གི་ལྟུང་བ་ཆོས་ཅན། སྐྱེ་འགག་གི་ལྟུང་བ་ཆོས་ཅན། ལུང་མ་བསྟན་རེད་བཞག་གོ། མི་དགེ་བ་མ་ཡིན་པར་ཐལ། མི་དགེ་བ་ཡིན་པར་ཐལ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པའི་ཕྱིར། འོ་དེ་ཆོས་ཅན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མ་ཡིན་པར་ཐལ། ཡིན་ན་དེ་འདྲའི་དགྲ་བཅོམ་པ་ཆོས་ཅན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་སྐྱེ་མི་སྐྱེ། སྐྱེ་བ་དང་འགལ་བའི་ལྟུང་བ་མ་ཡིན་པར་ཐལ། སྐྱེ་བ་དང་འགལ་བའི་ལྟུང་བ་ལ་མི་དགེ་བ་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ། ཁྱབ་ཆ་མི་འགལ། དེ་ཁྱབ་པ་དང་ཁྱབ་པ་དེ་ཡང་དེ་ལྟར་ཁྱབ་པ་དེ་ཡང་། ཨོ། མི་རྟག་ཆོག་རེད། ཡ། ལས་ལམ་གཉིས་ཀ་ཡིན་ཀྱང་དེས། ཡ། རིང་བ་རེད་བྱ་བ། ཅི་མི་ཁྱབ། བྱ་དང་ཡིན་ཙང་ཆོག་རེད། སྤོང་བ་དུས་དེ་ལ། ཡིད་ཀྱི་མི་དགེ་བ། སྤོང་བ་དུས་དེ་ཆོས་ཅན། ད་ཁྱོད་སྤོང་བ་དུས་ཆོས་ཅན། ཡིད་ཀྱི་མི་དགེ་བ་གསུམ་པོ་དེ་འདི། བྱ་དང་ཆོག་རེད། ལམ་ལས་མི་དགེ་ལས་མ་རེད། ལས་མ་ཡིན་ཏེ་ཉོན་མོངས་ཡིན་ཕྱིར་ལབ་རེད། ག་རེ་ཟེར། འོ་ན་སྤོང་བ་དུས་དེ་ཆོས་ཅན། ཁྱོད་སྤོང་བ་དུས་དེ། སྤོང་བ་དུས་དེ་ཡ། སྤོང་བ་དུས་དེ། ཤེས་པར་ཟད། ཤེས་པར་ཟད། དེ་མ་རེད། བྱ་དང་སྤོང་བ་དུས་མི་ང་ཟེར། ཅི་མི་ཟེར། ཉོན་ངག་ལུས་དང་སྤོང་དུ་འཁོར་གྱི་དེ། སྤོང་བ་དུས་ཆོས་ཅན། ཡ། གཟུགས་ཅི་མི་ཟེར། གཟུགས་ཡིན་ཙང་དེ་ལ་ཆོས་ཅན། ཡ། ངག་གི། སྤྱིར་བཏང་མ་རིག་པ་ཁྱད་པར་དེ་དེ་བྱ་རྒྱུ། གནས་ལྔ་ཚང་། ཡན་ལག་12ནང་གསེས་སུ་གྱུར་པའི་མ་རིག་པ་དང་ཁྱད་པར་མ་རིག་པ་ནི་ཁྱད་པར་ག་རེ་ཡོད་རེད་ཟེར་དུས། དེ་སུ་གོ་བ། ཡན་ལག་12ནང་གསེས་སུ་གྱུར་པའི་མ་རིག་པ་དང་སྤྱིར་བཏང་མ་རིག་པ་ནི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཡན་ལག་12ནང་གསེས་སུ་གྱུར་པའི་མ་རིག་པ་དང་མ་རིག་པ་ནི་ཁྱད་པར་ཡོད། སྤྱིར་བཏང་མ་རིག་པ་ལ་དེ་དེ་མ་དགོས་ཀྱང་ཡན་ལག་12ནང་གསེས་སུ་གྱུར་པའི་མ་རིག་པ་དེ་ལ། འོ་ལགས་སོ། ཁོས་རྐྱེན་བྱས་ནས་གང་ཟག་དེ་འཁོར་བ་འཁོར་བྱེད་པའི་ལས་བསགས་ནས་དེ་ནས་དེ་དགོས་རེད་ཟེར་རྒྱུ། མ་དགོས་ཐལ་དེ་ལས་སུ་གོ་བ། ཅིའི་ཕྱིར་དོན་དག་མི་འགྲོ་ལོགས་སུ་མ་གོ། དྲང་སྲོང་ལས་ནི་ལོགས་སུ་མེད། དྲང་སྲོང་གིས་མ་ཡིན། ཁྱད་པར་དུ་ཆོས་ཡིན། ཁྱད་པར་དུ་ཆོས་ཚུལ་དེ་དྲང་སྲོང་ལས་ལོགས་སུ་མེད་ཅེས་ལབ་ཡིན། ས་ཆེ། དེ་ནས་རྟོག་གེ་ཁྱད་པར་དུ་བྱས་ན། དེ་ནས་རྟོག་གེ་གྲངས་མེད་ཆགས་དང་། འོ་ན་དེ་ནས་རྟོག་གེ་བྱས་ན། དེ་ནས་ཁྱད་པར་དུ་བྱས། ཆགས་དང་། དེ་མིན་ཁྱད་པར་དུ་བྱས་ན། གྲངས་མེད་ཆགས་དང་། དེ་ནས་རྟོག་གེ་གྲངས་མེད། ཆགས་དང་། དེ་ནས་རྟོག་གེ་ལ། འོ་ལ་ཁྱད་པར་དུ་བྱས་པས། ཆགས་དང་། ཆགས་མ། མ་ཆགས། དེ་ཁྱད་པར་གྱི་ཚུལ་དེ་དྲང་སྲོང་མེད་མ་ཐག་དེ་ལ། ང་ཚོས་མི་རྟག་པའི་ཁྱད་པར་དུ་བྱས་པ་དེ་མི་རྟག་པ་རྟོགས་པའི་མི་རྟག་པ་རྟོགས་པའི་བློའི་དྲང་སྲོང་མེད་མ་ཐག་དེ་ལ། རང་གི་སྣང་བ་རྟོགས་པ་དང་། ཨོ་ཡ་ཡ། རྒྱུ་མཚན་རྟོགས་པ་ནི་རང་གི་སྣང་ལ་འཁྲུལ་མ་ཆགས་དང་། ཨོ་རྒྱུ་མཚན་རྟོགས་པ་ནི་རང་གི་སྣང་ལ་འཁྲུལ་མ་ཆགས་དང་། དེ་ནི་ཡ་དེ་ལ་ཤེས་བྱ་བདེན་པར་རྟོགས་པ་ནི་ཆོས་ཅན། ཆོས་ཅན་རྟོགས་པ་ཡིན་ན། ས་དེ་ཤེས་བྱ་བདེན་པར་རྟོགས་པ་ནི་ཤེས་བྱ་རྟོགས་པ་ཡིན་ན་རང་གི་སྣང་ལ་འཁྲུལ་ཡོད། མ་རེད་བ། དེ་ནི་ཤེས་བྱ་བདེན་པར་རྟོགས་པ་ནི་ཆོས་ཅན། རང་གི་སྣང་ལ་འཁྲུལ་རེད་བ། ས་དེ་ཤེས་བྱ་བདེན་པར་རྟོགས་པ་ནི་ཆོས་ཅན། ཤེས་བྱ་ལ་གཅིག་མ་ཡིན་ནོ། ཤེས་བྱ་གཅིག་མིན་ནོ། ད་ཁོ་ན་འདི་ལ་ཡིན་ཤེས་བྱ་འཁྲུལ་ཅིག་འཁྲུལ་རེད་བ། ནས་ཤེས་བྱ་འཛིན་པའི་རྟོག་པ་ལ། དེ་ནས་ཤེས་བྱ་འཛིན་པའི་རྟོག་པ་དེ་ཆོས་ཅན། རང་གི་སྣང་ཡུལ་འཁྲུལ་ཚུལ་དེ་རང་གི་སྣང་ཡུལ་མ་རྟོགས་ཀྱི། མ་རྟོགས་ར། རྟོགས་རེད། མ་རྟོགས་པའི་ཕྱིར། དེ་ན་ཤེས་བྱ་འཛིན་པའི་རྟོག་པ་དེ་གི་ཆོས་ཅན། ཤེས་བྱ་དང་གཅིག་མིན་འདུག་ཤེས་བྱ་དང་གཅིག་ཏུ་ཀུན་ནས་འགྲོ་ད་གི་ཆ་ལ། འགྲོ་ལ། དེ་ལ་ཤེས་བྱ་གཅིག་དང་ཤེས་བྱ་དང་གཅིག་མ་ཡིན་པ་ལ། ཚུར་རེ་བ། དེ་ལ་ཤེས་བྱ་གཅིག་མ་ཡིན་པ་ལ་ཤེས་བྱ་མ་ཡིན་པ་ལ། ཤེས་བྱ་གཅིག་མ་ཡིན་ཞེས། འོ། དེ་ཡིན་ན་ཤེས་བྱ་དང་ཤེས་བྱ་མ་ཡིན་པའི་གི་ཆོས་ཅན། ཡིན་ད། ཤེས་བྱ་དང་ཤེས་བྱ་དང་ཤེས་བྱ་མ་ཡིན་པའི་གི་ཆོས་ཅན། ཡ་ངོ་བོ། ཤེས་བྱ་དང་ཤེས་བྱ་མ་ཡིན་པའི་གི་ཆོས་ཅན། ཡ་ཁྱོད་ངོ་བོ། ཡ་བུམ་པ་དང་བུམ་པ་མ་ཡིན་པ་ངོ་བོ་ཡིན་ཀྱང་ཤེས་བྱ་དང་ཤེས་བྱ་མ་ཡིན་པ་ངོ་བོ་མ་ཡིན་ཏེ། ཤེས་བྱ་དང་ཤེས་བྱ་མ་ཡིན་པ་ཡ། ཡ་འགྲིག་ལེ། ཤེས་བྱ་དང་ཤེས་བྱ་མ་ཡིན་པ་བཞི་འདུག་ཨ་ད། ཡ། ཤེས་བྱ་དང་ཤེས་བྱ་མ་ཡིན་པ་བཞི་འདུག་ཨ་ད། ཡོད་པ་དང་མེད་པ་གཉིས་བཞི། ཡོད་པ་མེད་པ་དང་འགལ་བ་ཡིན་ཀྱང་ཡོད་པ་མེད་པ་དང་ངོ་བོ་ཡིན་མེད་ཅིང་། རེད་བ། ཡོད་པ་དང་མེད་པ། མེད་པ་ཡོད་པ་དང་ངོ་བོ་མ་རེད་བ། དེ་གཅིག་པ་རེད་བ། ཤེས་བྱ་དེ་ཡོད་མེད་པ་ཤེས་བྱ་མ་ཡིན་པ་དང་ངོ་བོ་ཡིན་མེད་ཅིང་། ཇི་ལྟར་ཆོས་ཀྱི་རྗེས་སུ་དཔེ་ཙམ་རང་ཉིད་གོམས། དེ་ཉིད་ཚིག་པའི་མཛོད་ལས། དེ་ཉིད་ཚིག་པའི་མཛོད་ལས། གང་གི་སྟོབས་ཀྱིས་གང་སྐྱེས་པའི། འབྲས་དེ་སྐྱེས་བུ་གཅིག་ལས་སྐྱེས། ཞེས་གསུངས་པ་ཡིན་པའི་ཕྱིར། ཆགས་པའི་ནང་དུ་འདྲ་ཅི་ལྟར་ཡིན་པ་དང་། ཡིན་ན་དེ་སྐྱེས་བུ་བྱེད་པའི་འབྲས་བུ་ལ། དེ་ཉིད་ཀྱི་སྟོབས་ཀྱིས། རྒྱུ་དེ་གི་སྟོབས་ཀྱིས་སྐྱེ་བ་ཡིན་པས། འབྲས་བུ་དེ། རྒྱུའི་སྟོབས་ཀྱིས་སྐྱེ་བ་ཡིན། མ་ཡིན་ནོ་འདི་ཤོག་གང་གི་སྟོབས་ཀྱིས་གང་སྐྱེས་པའི། འབྲས་དེ་སྐྱེས་བུ་གཅིག་ལས་སྐྱེས་ཞེས་པའི་ལུགས་འདི་ཤོག་དེ་རིང་ནང་དེ་གང་ལ་ལས། གང་འདྲ། རྒྱུ་གང་འདྲ་བ་ཞིག་གིས་སྐྱེ་བ་ཡིན་པ་དེ། དེ་རིང་སྟོབས་ཀྱིས་འབྲས་བུ་དེ་སྐྱེས་བུ་གཅིག་ལ་སྐྱེ་བ་ཡིན་པའི་ཕྱིར་ཞེས་གསུངས་པ་ཡིན་པས། འོ་རོ། དེ་ཁོ་ན་ཡ་དེ་རེད། ཀ་བ་དེ་ཆོས་ཅན། བུམ་པའི་ཀ་བ་ཆོས་ཅན། བུམ་པ་ཆོས་ཅན། ཀ་བའི་སྟོབས་ཀྱིས་སྐྱེ་བ་ཡིན་པ། ཀ་བའི་སྟོབས་ཀྱིས་སྐྱེ་བ་ཡིན། བུམ་པ་ཆོས་ཅན། ཀ་བའི་འབྲས་བུ་ཡིན་པ། ཀ་བའི་འབྲས་བུ་ཡིན། ཀ་བའི་འབྲས་བུ་ཡིན་ན་བུམ་པ་ཆོས་ཅན། ཀ་བ་ལས་ཕྱི་ལ་སོང་བ་ཡིན་པ། བུམ་པ་མེད་ན་ཀ་བ་མེད་པ་དང་། ཀ་བ་མེད་ན་བུམ་པ་མེད་པ་དང་། འོ་ཟེར། ཡ་དེ་གི་ཆོས་དེ་ཆོས་ཅན། ཀ་བ་མེད། ཀ་བ་མེད། ཀ་བ་མེད་ན་བུམ་པ་མེད། བུམ་པ་མེད། ཡོ། ཀྱེ། ཀ་བ་མེད།